ནུབ་ཕྱོགས་ཀྱིས་ཡུ་ཀེ་རེན་ལ་རོགས་རམ་གནང་རྒྱུར་འགྱུར་བ་ཏོག་ཙམ་ཕྱིན་པའི་རྣམ་པ་ཐོན་ཡོད། འོན་ཀྱང་སྲིད་འཛིན་བྷའི་ཌེན་གྱིས་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་རྣམས་ལ་ཨུ་རུ་སུའི་བཙན་འཛུལ་འོག་ནས་ཡུ་ཀེ་རེན་ལ་སྲུང་སྐྱོབ་སྤྲོད་ཆེད་ཌོ་ལར་ཐེར་འབུམ་24མགྱོགས་པོ་གནང་དགོས་པར་རེ་སྐུལ་གནང་ཡོད་པ་རེད་ལ། འདས་པའི་གཟའ་མཇུག་ལ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱི་ནང་ལ་གཞུང་སྒོ་མ་བརྒྱབ་པའི་ཆུ་ཚོད་ཁ་ཤས་ཀྱི་སྔོན་ཙམ་ལ་ཉི་མ་45འི་རིང་གཞུང་གྲོན་ཞིག་ཆོག་མཆན་གནང་ཡོད་པ་རེད། འཕྲལ་སེལ་གྱི་གཞུང་གྲོན་དེའི་ནང་ལ་ཡུ་ཀེ་རེན་ཆེད་དུ་རོགས་དངུལ་ཚུད་མེད་པར་བརྟེན། སྲིད་འཛིན་བྷའི་ཌེན་གྱིས་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་རྣམས་ལ་རེ་སྐུལ་ཞུས་ཤིང་། འཐུས་མི་རྣམས་ཀྱིས་རོགས་རམ་གནང་བ་རྣམས་བེད་སྤྱོད་ཚད་ལྡན་བྱས་མིན་དང་དམག་ཡུན་རིང་པོ་དེ་འདྲར་རྒྱབ་སྐྱོར་གནང་རྒྱུ་སུན་སྣང་སྐྱེ་གི་ཡོད་འདུག། I hope my friends on the other side. ཆབ་སྲིད་ཚོགས་པ་ཕྱོགས་གཞན་གྱིས་ང་ཚོའི་གྲོགས་པོ་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་གསུང་རྒྱུ་ངས་རེ་བ་བྱེད་ཀྱི་ཡོད། ཁོང་ཚོས་འོས་བསྡུ་གཞན་ཞིག་བྱས་ཏེ་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་བཤད་ཡོད། གནས་སྟངས་གང་འདྲ་ཞིག་བྱུང་ཡང་ང་ཚོས་ཡུ་ཀེ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པ་བྱེད་དགོས། གཟའ་ཟླ་བའི་ཉིན་མོར་ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཁེ་རེན་ཇོན་ཕེར་གྱིས་ཨ་རིའི་རླུང་འཕྲིན་ཁང་ལ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་ལ་ནང་ཁུལ་ནས་གནོན་ཤུགས་ཡོད་ཀྱང་ཡུ་ཀེ་རེན་ལ་རྒྱབ་སྐྱོར་འགྱུར་བ་མེད་པར་གནས་ཐུབ་རྒྱུར་དམ་བཅའ་བརྟན་པོ་ཡོད་ལ། ཉེ་ཆར་ནེ་ཊོའམ་བྱང་ཨ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་སི་ལོ་ཝ་ཀི་ཡ་ནང་ལ་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་མིན་གསུང་མཁན་གྱི་འགོ་ཁྲིད་ལ་འོས་ཤོག་ཐོབ་ཡོད་པར་བརྟེན་བློ་འཚབ་བྱེད་དགོས་པའི་འགྱུར་བ་ཞིག་བྱུང་ཡོད་པ་རེད། NATO alliance, it's ད་ལྟ་ནི་ནེ་ཊོ་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱི་མཐུན་ལམ་ཆེ་ཤོས་བྱེད་པའི་དུས་ཚོད་རེད། གང་ཡིན་ཟེར་ན་ང་ཚོའི་སྲིད་འཛིན་གྱི་འགོ་ཁྲིད་སྟངས་ལ་བརྟེན་ནས་ཡིན་པ་དང་། ང་ཚོའི་མཉམ་ལས་པ་དང་མཐུན་ཕྱོགས་ཚོ་དང་མཉམ་དུ་གནད་དོན་དེ་ཚོའི་སྐོར་ལ་གྲོས་བསྡུར་ཏན་ཏན་ཞུ་རྒྱུ་ཡིན། ངས་གོང་དུ་ཞུས་པ་ལྟར་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་གནས་སྟངས་ལ་དེས་ཕན་ཐོགས་བྱེད་ཀྱི་མེད་རེད་ཅེས་གསུངས་འདུག། ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་རྒྱལ་ས་ཁིབ་ནང་ལ་ཡུ་རོབ་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམས་ལ་སྣེ་ལེན་གནང་བའི་ཐོག་ལ། མཐུན་སྒྲིལ་ནི་འགག་རྩ་ཆགས་ཡོད་ཅེས་གསུངས་འདུག། Але наша з вами перемога. ང་ཚོས་མཉམ་ལས་ཡག་པོ་ཇི་ཙམ་བྱས་ན་དེ་ལ་དཔག་པའི་ང་ཚོར་རྒྱལ་ཁ་ཐོབ་རྒྱུ་རེད། ང་ཚོས་མཉམ་དུ་རྩ་འཛིན་ལངས་ཕྱོགས་བརྟན་པོའི་སྒོ་ནས་མཉམ་ལས་བྱས་ན་དམག་མགྱོགས་པོ་མཇུག་སྒྲིལ་རྒྱུ་རེད། དམག་མཇུག་སྒྲིལ་ནས་ང་ཚོའི་མངའ་ཁོངས་བདག་དབང་བསྐྱར་གསོ་བྱེད་ཐུབ་རྒྱུ་དང་ཡུ་རོབ་ཁྱོན་ཡོངས་ལ་ཞི་བདེ་བརྟན་པོ་སོན་ཐུབ་རྒྱུ་རེད་ཅེས་གསུངས་འདུག། ཨུ་རུ་སུའི་རྒྱལ་ས་མོ་སི་ཀོ་ནས་སྲིད་འཛིན་ཕུ་ཊིན་གྱི་མགྲིན་ཚབ་པས་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་བའི་རྣམ་པ་ཐོན་ཡོད་པས། ཨུ་རུ་སུའི་ནུབ་ཕྱོགས་རྒྱབ་སྐྱོར་བ་རྣམས་ཐང་ཆད་པའི་མཐོང་ཚུལ་བྱུང་ཡོད་པ་རེད་འདུག། དེའི་ཐད་ལ་ཕོ་བྲང་དཀར་པོའི་མགྲིན་ཚབ་པས་ལན་འདེབས་གནང་འདུག། And if Putin thinks he can outlast གལ་སྲིད་ཕུ་ཊིན་གྱིས་ང་ཚོ་ལས་ལྷག་པ་དམག་ཡུན་རིང་པོ་རྒྱག་ཐུབ་ཀྱི་ཡོད་བསམ་ན་དེ་ནོར་འཁྲུལ་རེད། ང་ཚོས་ཡུ་ཀེ་རེན་ལ་རོགས་དངུལ་གསར་པ་གཞན་ཞིག་གསལ་བསྒྲགས་གནང་འཆར་ཡོད་པ་དེ་ནི་ཡུ་ཀེ་རེན་གྱི་མི་བློ་ཁོག་ཅན་ཚོར་མུ་མཐུད་ནས་རྒྱབ་སྐྱོར་མཚོན་གྱི་ཡོད། དེ་ནི་ང་ཚོའི་བརྡ་ལན་གཙོ་བོ་ཡིན་ཅེས་གསུངས་འདུག། That is Mr. Putin, we believe he's wrong. འོན་ཀྱང་དམག་སྐོར་དབྱེ་ཞིབ་པ་ཚོས་སྲིད་འཛིན་ཛེ་ལན་སི་ཀིས་སྣེ་ཁྲིད་པའི་ཕར་རྒོལ་དམག་གི་དམིགས་ཡུལ་ནི་ཨུ་རུ་སུས་བཙན་བཟུང་བྱས་པའི་ས་ཆ་རྣམས་ཟུར་རེ་རེ་བཞིན་དུ་འཕྲོག་རྒྱུ་ཡིན་ཀྱང་། རེ་བ་དང་སྔོན་དཔག་བྱས་པ་ལྟར་གྲུབ་འབྲས་མགྱོགས་པོ་སོན་རྒྱུ་མེད་པ་རེད་འདུག། The results have been disappointing. ཡུ་ཀེ་རེན་གྱི་དམག་ལ་རྒྱལ་ཁ་ཆེན་པོ་ཐོབ་མེད་ཙང་འདོད་པ་ཁེངས་པོ་བྱུང་མ་སོང་། མི་མང་པོས་དྲི་བ་ག་རེ་གཏོང་གི་ཡོད་རེད་ཟེར་ན། དམག་འདི་ག་འདྲས་བྱས་ནས་མཇུག་སྒྲིལ་རྒྱུ་རེད། ཡུ་ཀེ་རེན་གྱི་རྒྱལ་ཁ་སོན་རྒྱུའི་འཆར་གཞི་དང་རྣམ་གཞག་ག་རེར་གཞི་བཞག་གི་ཡོད་རེད་ཟེར་བ་དེ་རེད། མ་འོངས་པའི་ཟླ་བ་ཁ་ཤས་ནང་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་རྒྱལ་སྤྱིའི་རྒྱབ་སྐྱོར་མུ་མཐུད་དུ་གནས་རྒྱུར་དྲི་བ་དེ་ཚོ་གསལ་པོ་བཟོ་གི་རེད་དྲན་གྱི་ཡོད་ཅེས་བརྗོད་འདུག། འོན་ཀྱང་ཡུ་ཀེ་རེན་མི་མང་གི་སེམས་ཤུགས་ཆག་མི་འདུག་པས་གཟའ་མཇུག་ལ་གཏོར་རྒོལ་ཡང་སེ་ཡང་སེ་ཕོག་སའི་རྒྱལ་ས་ཁིབ་ནང་ལ་བཙན་འཛུལ་བྱུང་པ་ནས་བཟུང་རྒྱང་རྒྱུག་འགྲན་བསྡུར་ཐེངས་དང་པོ་ཚོགས་ཡོད་པ་རེད། རྒྱལ་ཁབ་ཀྱི་རྒྱལ་སྲུང་ཆེད་དུ་མ་དངུལ་བསྡུ་རྒྱུའི་རྒྱང་རྒྱུག་འགྲན་བསྡུར་ནང་ལ་མཉམ་ཞུགས་པ་5000བྱུང་ཡོད་པ་དང་། མང་པོ་ནི་དམག་མི་ཡིན་པ་དང་ཁག་ཅིག་ནི་རྐང་པ་ལག་པ་མེད་པ་ཆགས་ཚར་ཡོད་པ་རེད། ཨ་ནི་ཏཱ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།